སྤྱིར་བཏང་ནས་བ་ཀྱི་སྤི་ཏི་ནང་ལོགས་ཡིན་ན་ཡིན་ནོ། དེ་ནས་བོད་པ་ཞིག་རྙོག་པོ་རེ་བདེ་བོ་ཡོད་པའི་རེ་བ་ཡོད། དེ་ནས་དགོས་པ། དེ་ནས་ཕྱག་འཚལ་བའི་ཚུལ། ཕྱག་འཚལ་སྟངས་གང་འདྲ་གསུངས་པ་འོ་དེ་བྱས། དེ་ནས་ཕྱག་འཚལ་བའི་དབྱེ་བ། ཕྱག་འཚལ་བའི་སྒྲ་བཤད། ཅི་དགོས་པ་ཟེར་ན། རྙོག་པོ་ར་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རྙོག་པོ་ར་བདེ་བོ་ཡོད་པའི་རེ་བ་ཡོད། དེ་ནས་ད་དེ་རིང་གི་དངོས་བཤད་ན་ཊོ་པིག་དང་བརྗོད་བྱ་གང་སྐོར་ལ་ཡིན་ཟེར་ན། ད་དེ་རིང་གི་བཤད་ན་ཊོ་པིག་དང་བརྗོད་བྱ་དེ་ཕྱག་འཚལ་བའི་སྐོར་ལ་ཡིན། དེ་ནས་སྤྱིར་བཏང་ནས་བ་ཀྱི་སྤི་ཏི་ནང་ལོགས་ཡིན་ན་ཡིན་ནོ། དེ་ནས་བོད་པ་གཞིས་ཆགས་སྡོད་པ་དང་། དེ་ནས་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་སུ་ཞིག་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ཆོས་ལ་དད་པ་བྱེད་མཁན་སུ་ཡིན་ན་ཚང་མ་ད་ནམ་རྒྱུན་དུ་ཕྱག་ར་རེ་ཕུལ་ཕུལ་བ་ཡིན་ནོ། དེ་ཡང་མང་ཆེ་བ་ད་ལྟའི་དུས་ཚོད་ལ་དེ་ནས་སངས་རྒྱས་ཀྱི་ད་གནས་རྩ་ཆེན་པོ་མང་པོ་ཞིག་ལ་ཕུལ། དེ་ནས་དཔེར་ན་གནས་མཆོག་རྡོ་རྗེ་གདན་གྲུབ་པ་ལ་ཕུལ། དེ་ནས་མི་བརྒྱ་ཕྱག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཕུལ་མཁན་མི་ནང་མི་ནུབ་ཅིག་ད་འདི་ནས་དུས་ཚོད་ལ། འོ་དེ་ནས་འོ་དེ་ལ་ད་ཕྱག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཨ་ཙི་མང་པོ་ཕུལ་ན་ཅི་དགོས་པ། འོ་དེ་སྐོར་ལ་ཞུས་ན་ཡིན། ཕྱག་ཕུལ་ན་ཅི་དགོས་པ། འོ་དེ་ཧ་གོ་ཡ་དེ་མི་ནོ་མི་དེ་གལ་ཆེན་པོ་ནོ། འོ་དེ་ལ་དེ་ནས་ད་དེ་རིང་དེ་ཕྱག་ཕུལ་ན་ཅི་དགོས་པ། བ་གི་རྒྱུད་ཀྱི་ཅི་མེད་པ་ཆགས་དགོས་པ། འོ་དེ་སྐོར་ལ་ཞུས་ན་ཡིན། དེ་ནས་ད་དེ་རིང་གཙོ་བོ་བཤད་ན་དེ། ཕྱག་འཚལ་བའི་དགོས་པ། དེ་ནས་ཕྱག་འཚལ་བའི་ཚུལ། ཕྱག་འཚལ་སྟངས་གང་འདྲ་གསུངས་པ་འོ་དེ་བྱས། དེ་ནས་ཕྱག་འཚལ་བའི་དབྱེ་བ། ཕྱག་འཚལ་བའི་སྒྲ་བཤད། བཅས། འོ་དེ་བཞི་གི་སྐོར་ཞུས་ན་ཡིན། ཕྱག་འཚལ་བའི་ཕན་ཡོན་གྱི་སྐོར་ལ་ངོ་ཡང་ཡོད་རུང་གཞན་མ་ཞིག་བཙུན། གཞན་མ་ཞིག་བཤད་དེ་ཡང་ཕྱག་འཚལ་བའི་ཕན་ཡོན་སྐོར་ལ། ད་ལན་དེ་འོ་དེ་བཞི་གི་སྐོར་ལ་ཡིན། འོ་དེ་ནས་དང་པོ་ཕྱག་འཚལ་བའི་དགོས་པ། ཕྱག་ཅི་ཕྱིར་འཚལ་ག་ཡིན་པ། ཕྱག་འཚལ་ན་ཅི་དགོས་པ། ཅི་མེད་པ་ཆགས་དགོས་པ་ཟེར་བ་རང་ཟེར་རྒྱུ་ན། ཟེར་ན། ཕྱག་འཚལ་ན། ཅི་དགོས་པ་ཟེར་ན་ང་རྒྱལ་དེ་མེད་པ་ཆགས། བ་གི་རྒྱུད་ཀྱི་ང་རྒྱལ་དེ་མེད་པ། སྤྱིར་བཏང་ནས་བ་གི་རྒྱུད་ཀྱི་ང་རྒྱལ་དེ་མེད་པ་བཟོ་དགོས་ཡིན་ན། ཕྱག་མི་རུང་མེད་དེ་མང་པོ་ཕུལ་དགོས་སོ། ཅི་ཟེར་ན། ད་གང་ཡིན་ན། ཅ་ལག་པུ་ར་གི་ད་མེ་བསད་ན་ད་ཆུ་རྒྱུ་མི་འདུག་ཅི་འོ་ཅི་བ་ནོ། ད་ང་རྒྱལ་དེ་མེད་པ་བཟོ་ཡ་ན་ཕྱག་ཕུལ་དགོས་སོ། ད་ང་རྒྱལ་ཡིན་ད་མེད་པ་བཟོ་ན་ཅ་ལག་ཡག་ཤོས་ཟེར་ན། ད་འོ་དེ་དེ་ཅི་ཡིན་པ་ཟེར་ན་ཕྱག་ཕུལ་ན་དེ་ནོ། ང་རྒྱལ་གྱི་སྙིང་པོ་གྲུབ་པ། དེ་ཕྱག་ཕུལ་ན་ནི་འོ་དེ་བི་ལ་ཕྱག་ག་ཙམ་མང་པོ་ཕུལ་ན་བ་ཡོ་ཙ་རྒྱ། འོ་ཙམ་གྱི་བ་གི་རྒྱུད་ཀྱི་ང་རྒྱལ་དེ་མེད་པ་ཆགས། འོ་དེ་བ་ང་རྒྱལ་མེད་པ་བཟོ་ཉོས་ན་ཅི་ད་ནི་ཕྱག་མི་ནང་མེད་དེ་ཕུལ་དགོས་སོ། ཕྱག་འཚལ་དགོས་པ་དེ་ཡིན་ནོ། ང་རྒྱལ་མེད་པ་བཟོ་ཡ་དེ། ང་རྒྱལ་མེད་པ་བཟོ་ན་བི་ལ་ད་ཕྱག་ཕུལ་ན་དེ་ནས་དགོས་པ་དེ། དེ་ནས་གཉིས་པ། ཕྱག་འཚལ་བའི་ཚུལ། འོ་དེ་ནས་ཕྱག་འཚལ་སྟངས་གང་འདྲ་གསུངས་པ་ཟེར་ན། ད་ཕྱག་འཚལ་བའི་ཚུལ། ཕྱག་འཚལ་སྟངས་ཟེར། འཚལ་སྟངས་དེ་ག་ཚོད་གསུངས་པ་ཟེར་ན། དང་ཤོས་ལག་པ་བ་གི་ཐལ་མོ་སྦྱར་ཟེར་ན། ཨུ་འབྲུག་སི་མི་ཧ་ལམ་ཨུ་འབྲུག་སི་སྦྱར་གང་ཡོད་ག་ཐལ་མོ་ལྕེབ་སྦྱར་ཅེ། ཨུ་འབྲུག་སི་ཆང་མ་ཐལ་མོ་ལྕགས་ལེབ་ཟེར། ཐལ་མོ་ལྕགས་ལེབ་དེ་སྦྱར། ཕྱག་ཕུལ་ཟེར་ན་ཐལ་མོ་ལྕགས་ལེབ་སྦྱར་དགོས་གསུངས་པ་ཟེར་ན། མ་ཨི་ནོར་དེ་ནོ། ཐལ་མོ་ཨུ་འབྲུག་སི་ལྕགས་ལེབ་སྦྱར་ཅེ་སྦྱར་གང་དེ། མུ་སྟེགས་པ་ཡིན་ནོ། མུ་སྟེགས་པ་ཟེར་ན་ད། ནང་པ་ལ་ནང་པའི་སངས་རྒྱས་པའི་ཆོས་ཁས་ལེན་མིན། ཨ་ནི་ཧིན་དུ་དང་འོ་དུ་ཟེར་མིན། ཀིར་ཤན་དང་འོ་དུར་པ། འོ་དུར་པ་ཡལ་ད་མུ་སྟེགས་པ་ཟེར། ཕྱི་ལུགས་མུ་སྟེགས་པའི་ཕ་གི་གི་ད་ཐལ་མོ་སྦྱར་སྟངས་དེ་ཨུ་འབྲུག་སི་ལྕགས་ལེབ་སྦྱར་ག། དེ་བ་གི་ནང་པ་སངས་རྒྱས་པའི་ཆོས་ནང་ལ་ཐལ་མོ་སྦྱར་ས་ག་ཚོད་སྦྱར་ག་པ་ཟེར་ན། ཨུ་འབྲུག་སི་ནོར་བུ་གི་དབྱིབས་ལྟར། དེ་ནི་ནང་ལོགས་ཀ་སྟོང་པ་སྟོང་ས་མེད་པ། མཐེ་བོང་གཉིས་ནང་ལོགས་བཅུག་ཅིང་ཉུང་ཟད་ཞིག་ཉུང་ཟད། མཐེ་བོང་གཉིས་རེ་ནང་ལོགས་བཅུག་དེ་བ་གི་སྟོང་སང་། སྟོང་པ་བྱས་འདུག་སེ། སྟོང་པ་བར་གོ་སེ་ནང་ལོགས་འདུག་སེ་ནང་ཉུང་ཟད་མཐེ་བོང་གཉིས་རེ་བཅུག་ཅིང་འདུག་སེ་ནོ། དེ་ནི། དང་ཤོས་ལ་ཨུ་འབྲུག་སི་སྦྱར་བ་དང་། དེ་གང་ཚོ་སྤྱི་བོ་སྒང་དུ་དང་ཤོས་ལ། སྤྱི་བོ་རུ། དེ་ནི་མགྲིན་པ། དེ་ནི་སྙིང་ག། དེ་ནི་ས་ལ་ཨུ་འབྲུག་སི་བབས། དེ་ནི་བ་གི་ཡན་ལག་ལྔ་པོ་དེ་ས་ལ་ཐུག། ཡན་ལག་ལྔ་པོ་ག་པུས་མོ་གཉིས་བྱས། དེ་ནི་འོ་དེ་ལག་པ་གཉིས། དེ་ནི་དཔྲལ་བ་དེ་ས་ལ་འདུག་སེ་ཐུག་ཕྱག་ཕུལ་སྟངས་དེ་འདུག་སེ་ནོ། དེ་ནས་སྤྱི་བོ་བྱས་མགྲིན་པ་བྱས་སྙིང་ག་ཨི་དེ་ལ་བོད་ན་ཅི་བ་ག་མ་ཅི་ཚོང་གོ་པ། ཨི་བོད་ན་རྟགས་ཅི་བ་ཅི་ཚོང་གོ་པ་ཟེར་ན། སངས་རྒྱས་ཀྱི་ཨི་སྐུ་གསུང་ཐུགས། ཨི་གསུམ་པོ་ཚང་བ་སྒོ་གསུམ་གུས་པས། སྒོ་གསུམ་དེ། སངས་རྒྱས་ཀྱི་སྐུ་གསུང་ཐུགས། དེ་མ་ཚད་མ་འོངས་པ་ལ་ང་རང་ཚོ་ལ་ད་མ་འོངས་པ་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་སྒྲུབ་ཡ་གི་མཚོན་བྱེད་གྲུབ་པ་ཡིན་ནོ། དེ་ནས་མ་འོངས་པ་ལ་ང་རང་ཚོ་ལ་དེ་ཡང་སངས་རྒྱས་ཀྱི་སྐུ་གསུང་ཐུགས་དངོས་སུ་ཐོབ་ཡ་གི་ཡང་རྟགས་གྲུབ་པ་ན་ད་སང་དེ་འོ་བ་ཟེར་གྱི་ལུས་ངག་ཡིད་ཨི་གསུམ་པོ་སྐུ་གསུང་ཐུགས་ལ་འགྱུར་འོ་ཡོད་གོ་པ་ཟེར་ན་འགྱུར་མེད་ག། ད་མ་འོངས་པ་ལ་འགྱུར་ཡ་ཡིན་ཙང་དེ་གི་རྟེན་འབྲེལ་མཚོན་བྱེད་གྲུབ་པ་ཡིན་ནོ། དེ་ནས་ལེམ་ཐལ་མོ་སྦྱར་སྟངས་གོ་པོ་མི་སྲིད། དེ་ཐལ་མོ་འདུག་སེ་ནོར་བུ་དབྱིབས་ལྟར་བྱས། དེ་ནི་ནང་ལོགས་སྟོང་པ་བྱས། ཨི་ཉོ་རུ་བཅུག་བཅུག་འདུག་སེ་སྟོང་དེ་འདུག་སེ་བཅུག་དེ་སྟོང་པ་པོ་གོ་སོ་མ་ར་བྱས། འོ་ནང་ལོགས་ཀྱི་སྟོང་པ་དེ་ཅི་སོང་བ་ཟེར་ན་ཐང་། སྟོང་པ་དེ་ཆོས་སྐུ་སོང་བ། དེ་ནས་འདུག་སེ་སྦྱར་བྱས་ནོར་བུ་དབྱིབས་ལྟར་མི་འདུག་ནོར་བུ་དབྱིབས་ལྟར་འོག་འདི་ཅི་སོང་བ་ཟེར་ན། ནོར་བུ་དབྱིབས་ལྟར་འོག་འདི་སངས་རྒྱས་ཀྱི་གཟུགས་སྐུ། ཆོས་སྐུ་དང་གཟུགས་སྐུ་གཉིས་སོང་བ། དེ་ནས་འོ་དེ་སྐབས་ལ་ད་ཕྱག་འཚལ་བའི་དབྱེ་བ། འོ་ཕྱག་འཚལ་བའི་དབྱེ་བ་ལ་ཕྱག་འཚལ་སྟངས་གཙོ་བོ་གཉིས་ཡོད་པ། བསྐུམ་ཕྱག་དང་བརྐྱང་ཕྱག་ཟེར། བསྐུམ་ཕྱག་ཟེར་ན་སྒུར་ཕྱག་ག་ཟེར། བསྐུམ་ཕྱག་ལ་སྒུར་ཕྱག་ག་ཟེར། སྒུར་ཕྱག་ཟེར་ན་ད་ལེམ་བུ་མི་ལེམ་ཚོགས། བྱང་ཤོས་སྤྱི་བོ་བྱས་དེ་ནི་མགྲིན་པ་བྱས་སྙིང་ག་བྱས་དེ་ནི་བ་ཅི་ཨི། ཡན་ལག་ལྔ་པོ་དེ་ས་ལ་ཐུག་ཅེས་འདུག་སེ་དེ་ནི་ཡར་ལ་ལངས་འདུག་སེ་ཕྱག་ཅིག་ཕུལ་མེད་ཅེས། པུས་མོ་གཉིས་བྱས་ལ་འདུག་སེ་ལག་པ་གཉིས་བྱས་དེ་ནི་དཔྲལ་བ་བྱས་འདུག་སེ་ཐུག་ཅེས་དེ་ནི་ཡར་ལངས་ཅེས། འོ་དེ་ལ་སྒུར་ཕྱག་ག་ཟེར། བསྐུམ་ཕྱག་ག་ཟེར། དེ་ནི་བརྐྱང་ཕྱག་ཟེར་ན་ད་འདུག་སེ་རྐང་བ་དེ་ཕྱག་འཚལ་དེ་ནི་སྤུ་གུ་རང་འདུག་སེ་འདྲེ་ཅིག་ཉལ་མེད་ཅེས། འདུག་སེ་འདྲེ་ཙམ་ཞིག་ད་ནི་རི་མོ་མཐོང་བ་ཅིག་ཨི་ཅིག་པ། ཨི་པར་ཚན་ཅིག་འོ་ཅིག་པ་ནོ། འདུག་སེ་ཉལ་ཅིག་ཕུལ་མཁན་ད་ཅིག་པ། བརྐྱང་ཕྱག་ཟེར་དེ་ལ། བརྐྱང་ཅིག་ཕུལ་བ་འདུག་སེ་དེ་ནི། ད་འོ་དེ་བུ་ལ་སྐབས་ལ་ད། ཕྱག་འཚལ་བའི། ཕྱག་འཚལ་ཞེས་པའི་སྒྲ་བཤད། ཕྱག་འཚལ་ཚིག་གི་དོན་དག་སྒྲ་བཤད་དོན་དག་ཅི་ཡིན་པ་ཟེར་ན། དང་སྤྱི་བཏང་ནས་ཕྱག་ཟེར་མཁན་དེ། བ་གི་ལག་པ་ལ་ཟེར། ཞེ་ས་ཐོག་ནས་ཅི་ཟེར་བ་ཕྱག་ཞེ་ས་ལ། འཚལ་ཟེར་ན་དེ་ནི་བྱ་བ་དང་འབྲེལ་བའི་ཚིག་ཅིག་ནི། ཕྱག་འཚལ། བྱ་བ་དང་འབྲེལ་བའི་ཚིག་ཚིག་གྲོགས་གྲུབ་པ། འཚལ། ཡང་དོན་དག་གཞན་མ་ཞིག་ཅི་གོ་བ་ཟེར་ན། ཕྱག་ཟེར་ན། ཕྱག་མ་ཕྱག་ཟེར་བ་བཞིན་ཕྱག་མ་ཕྱག་གི་ཕྱག་ཡང་དོན་དག་གཞན་མ་ཞིག་ཅི་འོ་དེ་ག་ཅིག་ག་ཕྱག་མ་དེ་བ་ཅིག་ཕྱག་ཅིག་ལོ། ནང་གཙོ་བོ་ཡོད་ན་འོ་དེ་ཕྱག་མ་ཚ། ནང་ན་ཕྱི་ལོགས་གྲུབ་པ་ག་རེ་ན། ས་ཆ་མི་ནུང་མི་དེ་བོམ་བ་གྲུབ་པ་ཡོད་ན་འོ་དེ་རུ་བ་ཅིག་འདུག་སེ་ཇག་གྲུབ་པ་བཏང་སྟེ་གསབ་བཟོས་ར་ན། མི་ནུང་མི་དེ་གཙང་མ་ཆགས་ནས་འདུག་ཤི། འོ་ཅི་པ། བ་ཅིག་གིས། ལུས་ངག་ཡིད་ཨི་གསུམ་གྱི་ངོ་ནས་ད་ཕྱག་ཕུལ་ན། ད་ལུས་ངག་ཡིད་གསུམ་གྱི་ངོ་ནས་ད་སྡིག་པ་མི་དགེ་བ་མི་ནུང་མི་དེ་མང་པོ་བསགས་པ་ཡིན། ད་འོ་དེ་པོ་དེ་རྩ་བ་ནས་མེད་པ་བཟོ་ཡ། རྩ་བ་ནས་གཙང་མ་བཟོ་ཡ་ཆེད་དུ། ད་འོ་དེ་ཕྱག་ཕུལ་བས་ན། ང་རྒྱལ་དེ་མེད་པ་བཟོ་ཡ་ཆེད་དུ། ང་རྒྱལ་ད་ཇག་རུ་བཏང་ཅིག་གཙང་མ་ཆགས་ནས་ཡོད་ཅི་པ། ད་བ་ཅིག་ཕྱག་ཕུལ་ཅི་རོ་ང་རྒྱལ་རྩ་བ་ནས་མེད་པ་བཟོ་ཡ་དང་། ལུས་ངག་ཡིད་གསུམ་གྱི་ངོ་ནས་བྱས་པའི་སྡིག་པ་མི་དགེ་བ་ཚང་མ་མེད་པ་བཟོ་ཡ་ཆེད་དུ་ད་ཕྱག་ཕུལ་གི་ཡིན། འོ་དེ་ཡང་ཟེར་འགྲོ་ཕྱག་འཚལ་བའི་འགྲེལ་བཤད་ཅིག་ལ་འོ་ཐུར་པ་ཡིན་ནོ། འོ་ལགས་སོ། དེ་ནས་དེ་རིང་ཨ་ཙམ་ཙམ་ཡིན། དེ་ནས་ཕྱག་འཚལ་བའི་ཕན་ཡོན་སྐོར་ལ་ཡང་ཡུན་རིང་རྗེས་མ་ཅིག་བཤད་དེ། ད་ལམ་བཏང་རོགས་བྱས་པས། འོ་དེ་རང་ཡིན་ནོ། དེ་ནས་ཐུགས་རྗེ་ཆེ་གནང་།